འོ་ལགས་སོ། དེ་རིང་ད་ངས་དང་པོ་དེ་ལ་དེ་རིང་དེ་ལ་ཆོས་བརྒྱུད་སྐྱོང་བའི་གི་ད་ལྟ་ང་ཚོ་འོས་བསྡུ་འགན་འཛིན་རྣམ་པ། བོད་གཞོན་ནུ་ལྷན་ཚོགས་ཀྱི་སྐུ་ངོ་ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་དེ་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་རྒྱུན་ལས་རྣམ་པ། དེ་ནང་བཞིན་གྱི་93ལས་འགུལ་ཚོགས་པའི་གི་ཨ་ནི་ཚོགས་གཞོན་མཆོག་དང་རྒྱུན་ལས་རྣམ་པ། དེ་ནང་བཞིན་གྱི་ད་ལྟ་བོད་རྒྱ་འབྲེལ་མཐུད་ལས་ཁུངས་ཀྱི་ཚོགས་གཙོ་མཆོག་དང་ཚོགས་གཞོན་རྒྱུན་ལས་རྣམ་པ། བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འགན་འཛིན་པ་སངས་ནས་གཙོས་པའི་གི་རྒྱུན་ལས་ལྷན་རྒྱས་རྣམ་པ། ཚོགས་བཅར་བ་རྣམ་པ། ཨ་ནི་ངའི་སྐུ་ངོ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་མཆོག་དང་དེ་ནང་བཞིན་གྱི་བློ་ལྡན་པ་ཐུབ་བསྟན་མཆོག་དང་དེ་ནང་བཞིན་གྱི་ད་ལྟའི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་ཚོགས་མི་རྣམ་པ་དང་རྒྱུན་ལས་རྣམ་པ། དབུ་རྒྱུན་ཟུར་པ་རྣམ་པ། ཨ་ནི་གསར་འགོད་པ་རྣམ་པ། ད་ག་ནང་བཞིན་གྱི་ད་ལྟའི་གི་འདི་ལ་དེ་རིང་བདམས་ཐོན་སོང་བའི་གི་དབུ་རྒྱུན་རྣམ་པ་ཚང་མ་ལ་ངས་དེ་རིང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་ཐེངས་10པའི་འདིའི་ཐོག་ནས་ཨ་ནི་ངས་བོད་ཕྱི་ནང་གང་སར་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ངས་དེ་རིང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་དབུས་ས་གཉིས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་དེ་རིང་སྤྱི་བཏང་གི་ད་མང་པོ་ཞུ་བསྡད་ཡ་གལ་མེད། ད་ང་དེ་རིང་དངོས་གནས་བཤད་པ་ཡིན་ན་ད་ཚོགས་གཙོ་ནས་དགོངས་པ་བཞེས་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡིན། ད་ཡིན་པ་ཡིན་ན་ད་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཟེར་ཡ་དེ་བཙུགས་ནས་ལོ་ངོ་30ལྷག་ཅིག་འཁོར་ཚར་དུས། ད་དེ་རིང་གཞོན་ནུ་ཚོགས་གཙོ་གསུངས་པ་ནང་བཞིན་རྒྱུན་ལས་འདི་སུ་བདམས་ཐོན་བྱུང་བ་ཡིན་ན་དགོངས་པ་མ་ཞུས་གསུངས་དུས། དེ་གི་བཀའ་དགོངས་ཞུ་བཟང་འོག་ལ་བརྟེན་ནས་ཚོགས་པ་དེ་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ། གལ་ཆེན་དོན་ཆེན་གཅིག་ལ་སོ་སོ་སྒེར་ལས། ཚོགས་པ་དེ་དང་རྩ་དོན་དེ་གལ་ཆེ་བ་གཞི་གཅིག་ལ་བཟུང་བྱས་ནས་དེ་རིང་ང་འདི་ཚོགས་གཙོ་གི་ཨ་ནི་རྣམ་པ་ཚོ་གི་འོག་ཚད་མཐོན་པོ་ལོན་ནས་བདམས་ཐོན་སོང་བཞག་ཡ་དེ་ལ་ངས་ཁྱེད་རྣམ་པ་ལ་གུས་ཞབས་དང་ད་ག་ནང་བཞིན་གྱི་ད་ཅིག་བོད་སྤྱི་བའི་གི་རྩ་དོན་རེད། ད་ག་ནང་བཞིན་གྱི་མང་གཙོ་ཚོགས་པའི་གི་ཨ་ནི་རྩ་འཛིན་འདུ་ཤེས་དེ་ལ་གཞི་བཞག་བྱས་ནས་ཨ་ནི་སོ་སོ་གི་དེ་མ་འོངས་པ་གི་འཚོ་རྟེན་ཡིན་ན་ཕར་གཡུག་བྱས་ནས་ངས་རྩ་དོན་འདིའི་ཐོག་ལ་ཉི་མ་དེ་རིང་ནས་བཟུང་བྱས་ནས་གོམ་པ་ག་ཚད་རྒྱག་ཐུབ་པ་ཡིན་ན་བློས་གཏོང་ག་ཚད་བྱེད་ཐུབ་པ་ཡིན་ན་ཨ་ནི་ངས་བྱེད་ཡ་གི་དམ་བཅའ་བརྟན་པོ་ཞུ་གི་ཡིན་དེ་ཞུ་ཡ་དང་། ད་ག་ནང་བཞིན་གྱི་སྔོན་མ་ཡིན་པ་ཡིན་ན་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་དང་། ད་ག་ནང་བཞིན་གྱི་གཅིག་དབུས་བོད་མི་བཙན་བྱོལ་སྒྲིག་འཛུགས་གཙོས་པའི་གི་བཀའ་ཟུང་16ཞུ་བྱས་ནས་མ་འོངས་པ་ལ་ཡིན་པ་ཡིན་ན། ད་ལྟའི་གི་ང་ཚོ་ཡོད་བསྡད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མི་ཡོངས་ལ་གཅིག་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་ནུས་པ་བཏོན་དེ་ནི་ཚང་མ་ལ་དེ་སྔོན་མ་ཡིན་ན་འབྲེལ་བ་བྱེད་ཀྱི་ཡོད། འཆམ་མཐུན་བྱེད་ཀྱི་ཡོད། མུ་མཐུད་ནས་ཡིན་པ་ཡིན་ན་ཨ་ནི་ཚོགས་པ་ཚང་མ་ལ་འཆམ་མཐུན་དང་ཨ་ནི་གཅིག་གཅིག་སྒྲིལ་བྱེད་ཐུབ་ཡ་གི་ཨ་ནི་སོ་སོ་ངོས་ནས་ཨ་ནི་དམ་བཅའ་དང་བསམ་བློ་བརྟན་པོ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ང་དེ་རིང་མང་པོ་ཅིག་ངས་འདི་ནང་ཞུ་བསྡད་ཡ་གལ་མེད་རོ། ཨ་ནི་གཅིག་ཁ་སང་དང་དེ་རིང་གཉིས་ཀྱི་བར་རོ་ལ། ཨ་ནི་གཅིག་སྤྱི་བཏང་གི་ད་ལྟ་བར་དུ་ལ་ད་ང་ལ་ལོ་གཅིག་གཉིས་ཅིག་དེའི་གི་རིང་གོ་ལ་ལས་ཀ་ཞེ་པོ་ཞེ་པོ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་བཀའ་བརྒྱུད་ཡི་ལྟོས་ས་རག་སོང་། བསྟོད་བསྔགས་ཡི་རག་སོང་། ཡིན་པས་ན་རྣམ་པ་ཚོ་ཚང་མ་གིས་དེ་ནས་གཅིག་དེ་རིང་ང་ལ་རྒྱབ་སྐྱོར་གནང་བྱས་ནས་ང་ལ་ཡིད་ཆེས་བྱས་པ་དེ་ལ་ངས་རྣམ་པ་ཚོ་ལ་མ་འོངས་པ་ལ་ཡིད་ཆེས་མ་བརླག་པ་ཅིག་བྱེད་ཐུབ་ཡས་ཀྱི་ཨ་ནི་བསམ་བློ་བཏང་གི་ཡོད་ཟེར་དེ་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ད་རེད། ང་ཚོ་དེ་རིང་གྲོས་ཆོད་གཏན་འབེབས་བྱས་བཞག་ཡས་ཀྱི་10ཙམ་ཅིག་ཡོད་རེད། ད་དེ་ཚོགས་གཙོ་གཅིག་པོ་ལ་མགོ་ལ་གཡུག་བཞག་ན་ཡོང་གི་མ་རེད། རྩ་བ་ཉིད་ནས། ཨ་ནི་ཚོགས་གཙོ་དང་རྒྱུན་ལས་ང་ཚོ་ཚང་མ་ལ་ལས་འགན་ཡོད་རེད་མ་གཏོགས་ཚོགས་གཙོ་མི་གཅིག་གིས་གལ་ཆེ་གལ་ཡོད་མ་རེད། ཨ་ནི་དེ་རིང་ཡིན་པས་ན་ད་འདི་ལ་ཕེབས་བསྡད་མཁན་གྱི་དབུ་རྒྱུན་རྣམ་པ་ཡིན་ན་དངོས་གནས་དྲང་གནས་ཡིན་གྱི་ཅིག་ཚོགས་གཙོ་ལྷག་ཙམ་འཇོན་ཐང་དང་ཤེས་ལྡན་ཚང་མ་ཡོད་བསྡད་ཀྱི་དང་ཉམས་མྱོང་ཡོད་པ་ནུས་པ་ཡོད་པ་ཤ་སྟག་འདྲ་བོ་ཅིག་སླེབས་ཡིན་དུས་ཙམ་པ་ལ་སོ་སོ་ངོས་ནས་ཡིན་ན་སེམས་ཤུགས་འདྲ་བོ་ཅིག་འཕར་མ་འཕར་བསྡད་འདྲ་བོ་ཅིག་བྱུང་སོང་ཟེར་དེ་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་ད་རིང་གི་གྲོས་ཆོད་བཞག་བཞག་ཅིག་གི་ནང་ལོགས་ལ། ཨ་ནི་ང་ཚོ་གི་ག་ལ་གང་འཚམ་ཅིག་ལག་བསྟར་བྱེད་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཚོགས་གཙོ་གི་ལབ་པ་ནང་བཞིན་གྱི་ཨ་ནི་རྒྱུན་ལས་རྣམ་པ་ཕྱག་སྦྲེལ་རྣམ་པ་ཡིན་ན་ཅིག་མ་འོངས་པ་ལ་ཧུར་ཐག་འབད་ཐག་ཅིག་གནང་རོགས་གནང་ཟེར། ང་ཚོ་ཚང་མ་གཅིག་གྱུར་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་རྡོག་རྩ་གཅིག་ལ་སྦྲེལ་ནས་བོད་སྤྱི་བོའི་རྩ་དོན་གཞི་ལ་བཞག་ནས་ཨ་ནི་ལོ་3གྱི་རིང་ལ་ཨ་ནི་རྣམ་པ་ཚོ་ཚང་མ་གིས་ང་ལ་ཅིག་རྒྱབ་སྐྱོར་གནང་བྱས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ ཨ་ནི་བོད་དེ་བདེན་མཐའ་མ་གསལ་བར་དུ་ལ་ཨ་ནི་ངས་ང་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་འབད་བརྩོན་ཞུ་དགོས་འདུག་ཟེར་དེ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་དང་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།